ཨོ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ད་ཤེས་རིག་ལས་ཁུངས་ནས་ཨ་ནི་གོ་སྒྲིག་གནང་བཞག་པའི་ད་ལྟ་ད་རྒྱ་གར་གཙོ་བོ་རྒྱ་གར་ལ་བཞུགས་མཁན་གྱི་ཨ་ནི་བོད་པའི་དགེ་རྒན་ཚོའི་ཆེད་དུ་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུ་ན་ཡིན་འདྲ། ད་ལྟ་སཱི་ཤེས་ཡོན་སློབ་གསོའི་ཨ་ནི་ངོ་སྤྲོད་ཀྱི་ཨ་ནི་ད་ལྟ་ག་རེ་ཟེར་རེད། ཚན་པ་གཅིག་ད་དེ་ནས་གོ་སྒྲིག་ཨ་ནི་ཞུ་རོགས་བྱས་ལབ་ནི་ང་ཚོ་ལ་འདུག་ཨ་ནི་རེ་སྐུལ་འདུག་གནང་བ་ནང་བཞིན་བྱས་ནས་ཨ་ནི་དེ་རིང་ནས་འགོ་བཙུགས་ནས་ཨ་ནི་ཟླ་བ་གསུམ་ཙམ་ཅིག་གི་རིང་ལ་ཨ་ནི་བདུན་ཕྲག་ཆ་ཅན་སཱི་ཤེས་ཡོན་སློབ་གསོ་ཞུ་ནའི་འདྲ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཨ་ནི་བསླབ་གཞི་ནས་མར་བྱས་ནས་ཨ་ནི་འདུག་ངོ་སྤྲོད་ཞུ་ཡ་འདུག་རེད། ཨ་ནི་བདུན་ཕྲག་རེ་ལ་ཐུན་རེ་རེ་བྱས། ཨ་ནི་ཐུན་རེ་ཐུན་གཅིག་དེ་ཨ་ནི་སྐར་མ་30་གི་དུས་ཡུན་འདུག་བྱས་ནས་ང་ཚོ་བརྙན་ཐུང་ནང་ལོགས་ལ་བཞག་ནས་ཨ་ནི་འདུག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདིའི་དམིགས་ས་དེ་གཙོ་བོ་ད་ད་ལྟ་རྒྱ་གར་ལ་བཞུགས་པའི་ཨ་ནི་ང་ཚོ་བོད་པའི་དགེ་རྒན་ཚོའི་ཆེད་དུ་འདུག་ཆགས་ཀྱི་ཡོད་རེད། ཨ་ནི་2019་གི་ཨ་ནི་སྤྱི་ཟླ་དང་པོ་དང་གཉིས་པ་ནང་ལོགས་ལ་ང་ཚོ་ད་ལྟ་ཨེ་མོ་རི་ནས་ཨ་ནི་བོད་པའི་ཨ་ནི་དགེ་རྒན་དང་སྔོན་འགྲོའི་དགེ་རྒན་དང་འབྲིང་རིམ་སློབ་གྲྭའི་དགེ་རྒན་ཁག་ཅིག་ལ་ཨ་ནི་ཕ་གིའི་ས་གནས་ས་ཐོག་ལ་ཟབ་སྦྱོང་འདུག་སེ་ཅིག་ཕུལ་བ་རེད། དེ་ཟབ་སྦྱོང་ཕུལ་བ་དེ་ད་མཐའ་མ་ཆགས་བསྡད་ཡོད་རེད། དེ་ནས་ནད་ཡམས་ཀྱི་རྐྱེན་བྱས་ནས་ད་ང་ཚོ་ཕར་བཅར་ཐུབ་ཡོད་མ་རེད། ཨ་ནི་འདི་ཟབ་སྦྱོང་འདི་ད་ཕལ་ཆེར་ལོ་གཅིག་ལྷག་རིང་ལ་ཟབ་སྦྱོང་འདུག་སེ་མ་བྱུང་བ་བྱས་ནས་འདུག་སེ་ལྷག་བསྡད་ཡོད་རེད། འདི་བར་དེ་ལ་ད་ང་ཚོའི་གི་དྲ་ཐོག་ནས་ཨ་ནི་ད་ཅིག་ཟབ་སྦྱོང་གི་ཐུན་དེ་འདྲའི་ཁ་ཤས་ཅིག་འདུག་སེ་ཕུལ་བ་རེད། འདི་མ་གཏོགས་ད་དངོས་སུ་ཨ་ནི་ཕུལ་ཡ་གི་གོ་སྐབས་མ་བྱུང་བ་སོང་ཙང་ད་ལྟ་ཤེས་རིག་ལས་ཁུངས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ད་ཁྱབ་སྤེལ་གནང་མཁན་གྱི་ད་འགན་བཞེས་མཁན་གཙོ་བོ་བསྟན་འཛིན་པད་མ་ལགས་ནས་ང་ཚོ་ལ་འདུག་སེ་ཨ་ནི་རེ་སྐུལ་གནང་བ་ནང་བཞིན་བྱས་ནས་ང་ཚོ་ཡང་ཅིག་སེམས་དགའ་ཚོར་ཆེན་པོའི་ངང་ནས་ཨ་ནི་དེ་ཟབ་སྦྱོང་དེ་འདུག་སེ་ཨ་ནི་མར་ཨ་ནི་ཕུལ་ཡ་འདུག་སེ་ཡིན། ཨ་ནི་ཟབ་སྦྱོང་གི་ད་མཐུན་སྦྱོར་གནང་མཁན་གཙོ་བོ་དེ་ད་དགེ་བཤེས་བློ་བཟང་ལགས་དང་ཨ་ནི་ང་རང་ད་ང་ད་གཉིས་ཆགས་ཀྱི་ཡོད། ཨ་ནི་དེ་རིང་ད་ཟབ་སྦྱོང་གི་ད་ཉི་མ་དང་པོ་ཟེར་ནའི་འདྲ་ཐུན་དང་པོ་དེ་ལ་ཨ་ནི་སཱི་ཤེས་ཡོན་སློབ་གསོ་ཟེར་ཡ་དེ་ག་འདྲ་ཅིག་རེད། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ག་འདྲ་ཅིག་རེད། ད་འདིའི་གི་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཨ་ནི་ཁོ་ག་རེ་ཟེར་རེད། སཱི་ཤེས་ཡོན་སློབ་གསོའི་གི་ད་སྒྲོམ་གཞི་དེ་ཨ་ནི་དགེ་བཤེས་ལགས་ནས་འདུག་སེ་མར་ངོ་སྤྲོད་གནང་ཡ་འདུག་སེ་ཡིན། ཨ་ནི་དགེ་བཤེས་ལགས་ནི་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་བརྩོན་འགྲུས་ལགས། ཨ་ལས་ཐོག་མ་དེ་རིང་ཅིག་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་ས་ག་ཟླ་བའི་ཚེས་པ་15་ནས་བྱས་ནས་འདུག་སེ་སཱི་ཤེས་ཡོན་སློབ་གསོའི་ད་དྲ་རྒྱའི་ཐོག་ནས་ཅིག་སློབ་ཁྲིད་རིམ་པ་ཁ་ཤས་ཅིག་འདུག་སེ་འགོ་བཙུགས་ཡ་དེ་དེ་རིང་ནས་ཚུགས་ཀྱི་ཡོད་ཙང་ཨ་ནི་ཅིག་རྟེན་འབྲེལ་བཟང་པོ་ཅིག་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ད་ག་ནང་བཞིན་ཨ་ནི་ཅིག་གོང་ས་མཆོག་གི་ཅིག་བཞེད་དགོངས་གལ་ཆེན་པོ་ཅིག་ཡིན་པ་སོང་ཙང་འདིའི་ཐོག་ལ་ཨ་ནི་ཅིག་ང་རང་སྒེར་གྱི་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་འདིའི་ཐོག་ལ་ཅིག་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་བ་དང་ལྷག་པར་དུ་ཨ་ནི་ཅིག་ཤེས་རིག་ལས་ཁུངས་འོག་གི་ཨ་ནི་སློབ་གྲྭའི་དགེ་རྒན་རྣམ་པ་ཚོ་ལ་ཨ་ནི་ཅིག་ད་ལྟ་ངོ་སྤྲོད་ཞུ་ཡ་གི་གོ་སྐབས་བྱུང་བ་དེ་ཞེ་དྲག་གི་ཅིག་དམིགས་བསལ་གྱི་དགའ་ཚོར་ཆེན་པོ་དང་ད་ག་ནང་བཞིན་ནི་སྐལ་བ་བཟང་པོ་འདུག་བྱུང་སོང་ཟེར་ནས་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ད་ལན་ཨ་ནི་ཅིག་ད་ལྟ་སཱི་ཤེས་ཡོན་སློབ་གསོའི་ཐོག་ལ་ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན་རེད། འདི་2015་ནས་བྱས་བྱས་དབུ་ཚུགས་བྱས་འདུག་བྱུང་བ་རེད་ལ། ཡིན་ན་ཡང་ངས་འདི་རྒྱབ་ལྗོངས་ཀྱི་གནས་ཚུལ་དང་ད་ག་ནང་བཞིན་ཨ་ནི་ཅིག་སྒྲོམ་གཞིའི་ཐོག་ལ་ངོ་སྤྲོད་བསྡུས་བསྡུས་ཅིག་ཨ་ནི་ད་ལན་ཞུ་གི་ཡིན། སྤྱིར་བཏང་ནས་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞུས་ན་རེད། ཨ་ནི་ཅིག་དེ་རིང་ཁ་སང་སཱི་ཤེས་ཡོན་སློབ་གསོ་ཞུས་པ་ཡིན་ན་རེད། འོ་དེ་ནས་ཀྱི་ཅིག་ལས་གཞི་དེ་གོང་ས་མཆོག་གིས་ཨ་ནི་ཅིག་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་ནི་ཅིག་དགོངས་པ་བཞེས་པའི་ཨ་ནི་ཅིག་གཟིགས་རྒྱང་རིང་པོའི་དགོངས་བཞེད་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་གོང་ས་མཆོག་ནས་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་ད་ལྟ་སྟོང་ལོ་གསར་པ་དབུ་ཚུགས་པའི་སྐབས་དེ་ལ་ཨ་ནི་ཅིག་སྟོང་ལོ་གསར་པའི་བཟང་སྤྱོད་ཅེས་པའི་ཅིག་ཕྱག་དེབ་བརྩམས་གནང་ལྗགས་རྩོམ་གནང་ནས་འདི་ནང་ལ་ གསུང་ཡ་ལ་འདི་གསུང་ཡ་རེད། ད་ལྟའི་དུས་སུ་ད་གདོན་མི་ཟ་བར་གསར་བརྗེ་ཞིག་དགོས་མཁོ་ཆགས་ཡོད། འོན་ཀྱང་གསར་བརྗེ་དེ་ནི་ཆབ་སྲིད་དང་དཔལ་འབྱོར། ཐ་ན་འཕྲུལ་རྩལ་རིགས་ཀྱི་གསར་བརྗེ་ཞིག་ཀྱང་མིན། འདས་པའི་དུས་རབས་ཀྱི་ནང་དུ་འདི་ཚོའི་ཉམས་མྱོང་མི་དམན་པ་ཞིག་བྱུང་ཡོད་པ་དེ་དག་ལས་ཕྱིའི་ཐབས་ལམ་རྐྱང་པས་འདང་གི་མེད་པ་ང་ཚོར་ཤེས་རྟོགས་བྱུང་ཡོད། ངོས་ཀྱིས་བརྗོད་པའི་གསར་བརྗེ་ནི་སེམས་བཅོས་བསྒྱུར་གྱི་གསར་བརྗེ་ཞིག་ཡིན། འོ་འདུག་བཀའ་གནང་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ནང་ལ་ཨ་ལེ་ཅིག་རྣམ་པ་ང་ཚོས་ཅིག་དོ་སྣང་བྱེད་དགོས་ས་གལ་ཆེ་བ་གཅིག་གཉིས་ཆགས་ཀྱི་འདུག་དེ་ནང་ལ་གཅིག་དེ་དཔེར་ན་གོང་ས་མཆོག་གིས་ཅིག་དུས་རབས་20པའི་ནང་ལོགས་ལ་ད་ང་ཚོ་གསར་བརྗེ་ཅིག་མང་པོ་ཅིག་བྱུང་ཡོད་རེད་དེ། ཅིག་དཔལ་འབྱོར་ཐོག་ནས་ཡིན་ན་རེད། ཆབ་སྲིད་ཐོག་ནས་ཡིན་ན་རེད། ཅིག་འཕྲུལ་རྩལ་ཐོག་ནས་ཡིན་ན་རེད། ཅིག་མང་པོ་ཅིག་བྱུང་ཡོད་རེད་དེ། ཡིན་ན་ཡང་དེ་ཚོའི་ཅིག་གཙོ་བོ་ཕྱིའི་ཅིག་ད་ཡར་རྒྱས་ཞུས་ན་ཡང་རེད། དཔལ་འབྱོར་གྱི་ཡར་རྒྱས་དང་ད་ང་ཚོའི་ཕྱིའི་ཡར་རྒྱས་གཙོ་བོ་ལ་དམིགས་པ་རེད་མ་གཏོགས་ཅིག་ནང་གི་ཅིག་ཡོན་ཏན་བཟང་པོའི་ཡོན་ཏན་དཔེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་འོ་དེ་ཚོ་ལ་ཅིག་དམིགས་བསལ་གྱི་ད་དོ་སྣང་ཅིག་མ་བྱུང་བ་བྱས། དེ་གི་རྐྱེན་བྱས་ནས་དཔེར་ན་ཤེས་ཡོན་གྱི་ནང་ལ་ཆ་བཞག་ཡིན་ན་དཔེར་ན་སློབ་གྲྭ་ཁག་ལ་ཆ་བཞག་ཡིན་ན་སློབ་གྲྭ་སློབ་སྦྱོང་དེ་གཙོ་བོ་ཅིག་ཕྱིའི་ཡར་རྒྱས་ལ་དམིགས་ནས་འོ་དུ་ཅིག་སློབ་ཁྲིད་བྱས་པ་མ་གཏོགས་ཡང་ནང་གི་ཅིག་བཟང་པོའི་ཡོན་ཏན་དེ་ད་དཔེར་ན་ནུབ་ཕྱོགས་ཀྱི་སློབ་གྲྭ་ཁག་ལ་ཆ་བཞག་པ་ཡིན་ན་འདས་པའི་ད་ལོ་ཕལ་ཆེར་ཅིག་དུས་རབས་གཉིས་གསུམ་ནང་ལོགས་ལ་ཨ་ནི་ཅིག་ནང་གི་ཅིག་བཟང་པོའི་ཡོན་ཏན་དེ་ཚོའི་ཐོག་ལ་ཞེ་དྲག་གི་འཐུས་ཤོར་འོ་འདུག་འགྲོ་བ་དེ་གསལ་པོ་རེད། བྱས་ཙང་འདི་ཡིན་དུས་ཅིག་ཕྱིའི་དངོས་པོའི་ཡར་རྒྱས་ག་ཚད་ཅིག་འགྲོ་བ་ཡིན་ན་ཡང་ཅིག་ནང་གི་ཡོན་ཏན་དེ་ཚོ་ཅིག་ལ་འཐུས་ཤོར་འགྲོ་བ་ཡིན་ན་ཨ་ནི་ཅིག་བདེ་སྐྱིད་ཆ་ཚང་བ་ཅིག་འབྱུང་གི་མེད་པ་དེ་གསལ་པོ་ཅིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་འདི་ལ་ཆ་བཞག་པ་ཡིན་ན་ཡང་དཔེར་ན་ད་དུས་རབས་21པ་ནང་ལ་ཆ་བཞག་པ་ཡིན་ན་ཅིག་ཕྱི་དངོས་པོ་ཐོག་ནས་ད་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད། དཔེར་ན་ཡར་ཐོན་ཕྱིན་པའི་རྒྱལ་ཁབ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན་རེད། ད་ད་ནང་བཞིན་ནུབ་ཕྱོགས་ཀྱི་ཅིག་ཡར་ཐོན་ཕྱིན་པའི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ད་ཅིག་གི་ང་ཚོ་དཔལ་འབྱོར་གྱི་ཐོག་ནས་ཞེ་དྲག་ཡར་རྒྱས་འགྲོ་ཡོད་རེད། འདིའི་ཐོག་ནས་ཨ་ནི་ཅིག་ཨ་ལེ་ཅིག་ཕྱིའི་དངོས་པོའི་ཐོག་ནས་ཡང་ཅིག་དགོས་མཁོ་ཅིག་འགྲུབ་ཡ་དང་འདི་ཚོས་ཅིག་ཡག་ཐག་ཆོད་བྱུང་བསྡད་ཡོད་རེད་དེ། ཡིན་ན་ཡང་མིའི་སེམས་ཀྱི་བདེ་སྐྱིད་དེ་ཅིག་ད་ག་ནང་བཞིན་ཕྱིའི་དངོས་པོ་ཡར་རྒྱས་དང་ཅིག་གཅིག་མཚུངས་ཡར་རྒྱས་ཕྱིན་ཡོད་རེད་པས་ཟེར་ན་འདི་མེད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ན་དཔེར་ན་དེ་རིང་ཁ་སང་ཆ་བཞག་པ་ཡིན་ན་འཛམ་གླིང་ནང་ལ་ད་དཔེ་དཀའ་ངལ་ཆེན་པོ་ཅིག་ག་ཚད་ཅིག་བྱུང་བསྡད་ཡོད་འདུག་དཔེར་ན་ཅིག་ཨ་ལེ་རྒྱ་ཆེ་ས་ནས་ཆ་བཞག་པ་ཡིན་ན་ཨ་ནི་ཅིག་གོ་ལའི་དྲོད་ཚད་དེ་ཅིག་འཕར་ཡ་དང་ན་འདི་ལ་ཆ་བཞག་པ་ཡིན་ན་དཔེར་ན་འདས་པའི་ལོ་10འི་རིང་ལ་ཅིག་ལོ་རེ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 ་ནས་དཔེ་ཁོ་ཅིག་དེ་དྲོད་ཚད་དེ་ཚ་རུ་ཚ་རུ་ཕྱིན་པ་འོ་དུ་གསལ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་2020ལོ་ལ་ཆ་བཞག་པ་ཡིན་ན་དེ་སྔ་བྱུང་མ་བྱུང་བའི་ད་གང་ཅིག་གོ་ལའི་དྲོད་ཚད་དེ་ཞེ་པོ་ཅིག་འཕར་བྱས་འོ་དེའི་རྐྱེན་བྱས་ནས་ཨ་ནི་ཅིག་འཛམ་གླིང་ཡོངས་ལ་ད་གང་ཅིག་དཀའ་ངལ་ཞེ་པོ་ཅིག་གནམ་གཤིས་འགྱུར་བ་འགྲོ་ཡ་དང་དཔེར་ན་ཆུ་ལོག་མེད་ས་ལ་ཆུ་ལོག་ཡོང་ཡ་དང་ཨ་ནི་ཅིག་རླུང་འཚུབ་ལ་སོགས་པའི་རྐྱེན་བྱས་ནས་ཨ་ནི་ཅིག་མང་པོ་ལ་དཀའ་ངལ་འཕྲད། ད་ག་ནང་བཞིན་ཨ་ནི་ཅིག་ཆར་པ་དང་དེ་ནས་ཀྱི་ས་ཆ་ཁ་ཤས་ཅིག་ལ་ཡང་ཅིག་ཆུ་དཀོན་པོ་ཆགས་བྱས་ཨ་ནི་ཅིག་ཐན་པ་ཐེབས། འོ་དེ་གི་རྐྱེན་གྱིས་ཨ་ནི་ཅིག་སྟོན་ཐོག་ལ་སོགས་པ་ཡག་པོ་མ་བྱུང་བ་དང་འོ་དེ་དང་དེ་བཞིན་གྱི་ཨ་ནི་ཅིག་མེ་དཔེར་ན་ནགས་ལ་མེ་འབར་ཡ་སོགས་པ་དཔེར་ན་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། ད་ལྟ་འདི་ཟླ་ཉིན་ལོ་དེ་ལ་ཕལ་ཆེར་ས་ཆ་ཨེ་ཀར་ས་ཡ་ཁ་ཤས་ཅིག་ཏུ་སོགས་ཅིག་མེ་ཅིག་འབར་བྱས་འོ་དེ་གི་རྐྱེན་བྱས་ནས་ཨ་ནི་ཅིག་དཔེར་ན་སྐྱོན་ཆག་མང་པོ་ཅིག་བྱུང་འོ་དུ་བྱུང་བསྡད་ཡོད་རེད། འདི་ད་ཅིག་རྒྱ་ཆེ་ས་ནས་བྱས་པ་ཡིན་ན་ད་ག་ནང་བཞིན་ཨ་ནི་ཅིག་ནང་གི་ཡོན་ཏན་དེ་ཚོ་རིགས་དེ་ལ་འཐུས་ཤོར་འགྲོ་དུས་ཙམ་པ་ཨ་ལས་མིའི་ཅིག་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྩོད་རྙོག་དེ་ཚོ་ཆེ་རུ་འགྲོ་བ། དཔེར་ན་ཨ་ལས་རྒྱལ་ཁབ་ཅིག་ནང་ལ་ཆ་བཞག་པ་ཡིན་ན་ཅིག་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཅིག་ཕྱུག་པོ་དང་དབུལ་པོ་བར་ལ་ཨ་ནི་ཅིག་དེ་རྒྱང་དེ་རིང་དུ་འགྲོ་བ་དང་། འོ་ད་ག་ནང་བཞིན་ཨ་ནི་ཅིག་ཆོས་ལུགས་ཀྱི་ཐོག་ནས་ཨ་ནི་ཅིག་མི་དཀའ་ངལ་བྱུང་བསྡད་པ། འོ་དེ་འདི་ནང་བཞིན་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་འདུག་སེ་བྱུང་བསྡད་པ་དེ་ད་ཁོ་དེ་ཧ་ལམ་ཅིག་ཆེ་རུ་འགྲོ་བའི་བཟོ་འདྲ་འདུག་སེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་ད་ང་ཚོ་ ཅིག་མི་སུ་དང་སུ་ཡིན་པ་ཡིན་ན་གཙོ་བོ་ཅིག་དོན་དུ་གཉེར་ཡ་དེ་བདེ་སྐྱིད་རེད། ད་མི་ཚེ་བཟང་པོ་ཅིག་དང་མི་ཚེ་ཅིག་སྐྱིད་པོ་ཅིག་ཡོང་ཡ་གི་རེ་བ་བྱེད་བསྡད་མཁན་ཤ་སྟག་ཡིན་དུས་ཙམ་པ། ད་སེམས་ཀྱི་བདེ་སྐྱིད་ལ་ཆ་བཞག་པ་ཡིན་ན་ད་གང་ཅི་མི་གི་ཅིག་ད་མི་ཚེ་འདོད་པ་ཁེངས་པ་ཅིག་བདེ་སྐྱིད་ལྡན་པ་འོ་དེ་ནས་ཅིག་ཡོད་མེད་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་དེ་རིང་ཁ་སང་ཅིག་འཛམ་གླིང་ད་གང་ཅི་ཡར་ཐོན་ཕྱིན་པའི་རྒྱལ་ཁབ་དེ་ཚོ་ནང་ལ་ཆ་བཞག་པ་ཡིན་ན་སེམས་ཀྱི་དཀའ་ངལ་དེ་དཔེ་ཆེ་རུ་འགྲོ་བསྡད་པ། དཔེ་ཆ་བཞག་པ་ཡིན་ན་ཅིག་ད་ལྟ་World Health Organization དང་རྒྱལ་སྤྱིའི་ད་གང་ཅི་འཕྲོད་བསྟེན་གྱི་ཚོགས་པ་འདིའི་ཐོག་ནས་ཨ་ནི་ཅིག་ད་ལྟ་ཉམས་ཞིབ་བྱས་པའི་འབྲས་བུ་དེ་ལ་ཕལ་ཆེར་འཛམ་གླིང་ནང་ལ་བརྒྱ་ཆ་25ལ་མི་བརྒྱ་ཆ་25ལ་ཨ་ནི་ཅིག་སེམས་ཀྱི་དཀའ་ངལ་འདུག་འཕྲད་བསྡད་པ་འདུག་རེད་ཟེར་བྱས་འོ་འདུག་བཤད་ཀྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་བརྒྱ་ཆ་15ཟེར་དུས་ཙམ་པ་25ཟེར་དུས་ཙམ་པ་ཞེ་པོ་ཅིག་ཕོན་ཆེན་པོ་རེད་བ། འོ་འདི་ཡིན་དུས་ཅིག་སེམས་ཀྱི་ད་གང་ཅི་སེམས་ལ་དཀའ་ངལ་ཆེན་པོ་ཡོད་པ་དེ་ཅིག་ད་ཁོ་ཡོངས་གྲགས་སུ་རུ་འདུག་ཆགས་བསྡད་ཡོད་རེད། ད་ཨ་རིའི་ནང་ལ་ཆ་བཞག་པ་ཡིན་ན་དཔེར་ན་ཨ་ལས་རྒན་པ་ཚོ་དེ་ཡིན་དེ་ཡིན་ཅིག་གཞོན་པ་ད་དཔེར་ན་ལོ་ཅིག་12 15 16 17བྱས་པ་འོ་དེ་ནས་ཀྱི་གནས་སྐབས་ཀྱི་ཅིག་སྤུ་གུ་ཚོ་ལ་ཆ་བཞག་པ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཞེ་པོ་ཆེན་པོ་ཆགས་བྱས། འོ་དེ་ཡིན་དུས་ཙམ་པ་ད་ཅིག་ཕྱི་དངོས་པོ་ཡར་རྒྱས་རྐྱང་པས་ཨ་ནི་ཅིག་མི་ཡི་ཅིག་མི་ཚེ་ཕུན་སུམ་ཚོགས་པ་ཡོང་ཡ་དང་ཅིག་མི་ཚེ་འདོད་པ་ཁེངས་པ་དང་ཨ་ནི་ཅིག་བདེ་སྐྱིད་ལྡན་པ་ཡོང་ཡ་དེ་ཅིག་ཡོང་གི་མེད་པ་དེ་གསལ་པོ་ཅིག་ཆགས་ཡོང་དུས། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་ཅིག་ད་ལྟ་སེམས་བཅོས་བསྒྱུར་གྱི་གསར་བརྗེ་ཞུ་བ་ཡིན་ན་རེད། དབྱིན་ཇི་སྐད་ལ་ད་ལྟ་དེ་Spiritual Revolution འོ་དེ་གསུངས་འདུག་བྱས་ན་Spiritual Revolution ཅིག་དེ་ད་ཆོས་ཀྱི་ཅིག་གསར་བརྗེ་མ་རེད་དེ། ཅིག་ད་ཆོས་ཚང་མའི་ནང་ལོགས་ལ་ཆོས་ལུགས་ཚང་མའི་ནང་ལོགས་ལ་ཅིག་གལ་ཆེན་པོ་བརྩི་ས་གི་ད་ང་ཚོ་མིའི་ཅིག་བཟང་པོའི་ཅིག་སེམས་བཟང་པོའི་ཡོན་ཏན་དཔེར་ན་བྱམས་པ་དང་བརྩེ་བ་དང་ཨ་ནི་ཅིག་ཕན་ཚུན་བརྩི་བཀུར་བྱེད་དགོས་ཡ་དང་། འོ་དེ་དང་དེ་བཞིན་གྱི་ཨ་ནི་ཅིག་ཡ་རབས་ཀྱི་ད་ཅིག་སྤྱོད་བཟང་འོ་དེ་ཚོ་ཁ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཅིག་ཏུ་ཆགས་ཡོང་གི་རེད། བྱས་ཙང་ནི་ཡིན་དུས་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་སེམས་བཅོས་བསྒྱུར་གྱི་གསར་བརྗེ་ཅིག་དགོས་ཀྱི་ཡོད། འོ་དུ་ཅིག་1990 999་ཧོ་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་ཕྱག་དེབ་ནང་ལ་དུ་གསལ་པོ་ཅིག་བཀོད་ཅིག་ཏུ་བྱུང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་གསར་བརྗེ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་ལྟ་ཅིག་ཉེ་བའི་ཆར་ལ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ནས་ཡང་ད་ལྟ་ཕྱག་དེབ་གསར་པ་ཨ་ལེ་ཅིག་ང་ཚོ་ད་ལྟ་ཅིག་ཁོར་ཡུག་གི་སྐོར་ལ་ད་ལྟ་འཛམ་གླིང་གི་ཅིག་ཁོར་ཡུག་གི་གནས་སྟངས་འདིའི་ཐོག་ལ་ཞེ་དྲག་གི་ཅིག་ཉག་ཕྲ་པོ་ཅིག་ཏུ་ཆགས་ཡོང་དུས་སྐྱབས་མགོན་རིན་པོ་ཆེ་ནས་ཕྱག་དེབ་མཛད་གནང་བ་དེའི་ནང་ལ་ཆ་བཞག་པ་ཡིན་ན་བྱམས་བརྩེའི་གསར་བརྗེ་དེ་རྦད་དེ་ཅིག་དགོས་ངེས་ཅན་ཅིག་ཆགས་བསྡད་ཤག་དེ་རིང་རང་ནས་ད་ལྟ་རང་ནས་འགོ་རྩོམ་དགོས་ཀྱི་འདུག་དཔེ་ཛ་དྲག་བྱས་བྱས་འདུག་བཀའ་གནང་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོས་ཅིག་དོ་སྣང་བྱེད་དགོས་ཡ་དེ་ག་རེ་འདུག་ཞུ་ཡོང་དུས་ཙམ་པ། དཔེར་ན་ཅིག་ནང་པའི་སྤྱི་ཚོགས་ནང་ལ་ད་ང་ཅིག་གནའ་སྔ་མོ་རྒྱ་གར་ནང་ལ་ཡིན་པ་ཡིན་ན་རེད། ད་ད་ལྟའི་ཆ་ལ་ཅིག་བོད་ཀྱི་སྤྱི་ཚོགས་རེད། ད་ག་ནང་བཞིན་ཨ་ནི་ནང་ཆོས་དར་བསྡད་སའི་སྤྱི་ཁྱབ་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་ཨ་ལས་ཅིག་ག་ཚད་མེད་ཟེར་བ་ཡིན་ན་ཡང་ཅིག་བྱམས་པ་དང་བརྩེ་བ་དང་ཨ་ནི་ཅིག་འདི་ཚོ་གལ་ཆེན་པོ་བརྩིས་བྱས། འོ་དེ་ཡོད་དུས་ཅིག་ཨ་ལས་ཁོ་ཅིག་མི་ཡི་ཅིག་རང་གཤིས་ལ་འདུག་ཅིག་ཡོང་བསྡད་པ་ཅིག་འདུག་ཡོད་དུས་ཙམ་པ། ད་དེ་ཅིག་ཤེས་ཡོན་གྱི་ལམ་ལ་འདུག་འཁྱེར་མ་ཐུབ་པ་ཡིན་ན་ག་ལེ་ག་ལེ་བྱས་ནས་དེ་ཅིག་ཕར་ཅིག་ཉམས་འགྲོ་ཡ་གི་འདུག་ཡོང་སྲིད་ཀྱི་རེད་ལ། ད་ཐ་ན་ཨ་ནི་ཅིག་མིའི་བཟང་སྤྱོད་དེ་ཨ་ནི་ཅིག་སྤྱོད་པ་བཟང་པོ་དེ་འདུག་ཅིག་མ་བྱུང་བ་ཡིན་ན་ཨ་ནི་ཅིག་སོ་སོ་མི་སྒེར་པ་ལ་ཆ་བཞག་པ་ཡིན་ན་དཀའ་ངལ་མང་པོ་ཅིག་འཕྲད་ཡ། ཨ་ནི་ཅིག་སྤྱི་ཚོགས་ལ་དཀའ་ངལ་མང་པོ་ཅིག་བཟོ་ཡ། འོ་དེ་ནས་ཀྱི་འདུག་སླེབས་ཡོང་དུས་ཙམ་པ། ད་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་ཅིག་བཟང་པོའི་ཡོན་ཏན་དེ་ཚོ་དེ་ཨ་ནི་ཤེས་ཡོན་གྱི་ལམ་གྱི་ཐོག་ནས་ད་ཅིག་ཕར་འཆད་སྤེལ་བྱེད་དགོས་དེ་གལ་ཆེན་པོ་གཟིགས་བྱས། འོ་འདུག་ཅིག་བཀའ་ནན་པོ་ཕེབས་བྱས་འདུག་བྱུང་བ་རེད། བྱས་ཙང་འདི་ཡིན་དུས་དཔེར་ན་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཆ་བཞག་པ་ཡིན་ན་ང་ཚོ་ལ་2015ལོ་ལ་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་རེད། ད་ག་ནང་བཞིན་སློབ་ཚན་ཅིག་ ཁ་ཤས་ཅིག་འདུག་བཟོས་ཤོག་ཅེས་ཅིག་འདུག་བཀའ་ཕེབས་པ་རེད། བྱས་ཙང་འདི་ཕེབས་པ་ནང་བཞིན་ཨ་ནི་ཅིག་ང་ཚོས་བོད་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ད་སྐབས་དེ་ལ་ང་ཚོའི་ཚོགས་པའི་མིང་ལ་ཨ་ནི་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཞེས་ཅིག་འདུག་ཞུ་དགོས་པ་རེད། བྱས་ཙང་ཨ་ནི་འདི་ཐོག་ནས་ཨ་ནི་ཅིག་ང་ཚོ་ལས་གཞི་བཙུགས་རེད། ད་ག་ནང་བཞིན་ཡང་ཅིག་བྱམས་བརྩེ་དང་ཨ་ནི་ཅིག་རེད། ད་བྱམས་བརྩེའི་ཐོག་ལ་དེ་དོ་སྣང་བྱེད་བསྡད་མཁན་དགེ་རྒན་ཁག་རེད། ཨ་ནི་ཅིག་མཁས་དབང་ཁག་འོ་དེ་རུག་རུག་བྱས་བྱས་ཨ་ནི་ང་ཚོ་སྒྲོམ་གཞི་སྐྱབས་མགོན་རིན་པོ་ཆེ་གིས་ཅིག་བཀའ་སློབ་གནང་བ་ནང་བཞིན་སྒྲོམ་གཞི་བཟོ་ཐབས་ཤེས་བྱས་བྱས་འདུག་བྱུང་བ་རེད། བྱས་ཙང་འདི་ཡིན་དུས་ཨ་ལས་ཅིག་ཆོས་ལུགས་ལ་མ་བལྟས་པའི་བཟང་སྤྱོད་ཞུས་པ་ཡིན་ན་རེད། ད་གཙོ་བོ་ཅིག་ནང་གི་སེམས་ཀྱི་ཅིག་གཞི་རྩའི་སེམས་ཁ་ཅིག་མིའི་ཡོན་ཏན་དེ་ཅིག་ལ་ཅིག་དོ་སྣང་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཏུ་ཆགས་ཡོང་གི་ཡོད་ས་རེད། བྱས་ཙང་འདི་ཡིན་དུས་དཔེར་ན་གོང་ས་མཆོག་གིས་ཨ་ནི་ཅིག་ཕྱག་དེབ་དེ་ཚོ་ནང་ལ་གསུངས་པ་ཙམ་མ་ཡིན་པ་ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་ད་སྙན་གྲགས་ཅན་གྱི་ཚན་རིག་པ་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཅིག་ཁེ་ལས་པ་གཞན་ཅིག་ནང་ན་ཅིག་ཤེས་ཡོན་གྱི་ཐོག་ཁེ་ལས་པ་ཡིན་ན་རེད། དེ་དང་དེ་བཞིན་གྱི་ཨ་ནི་ཅིག་ཆབ་སྲིད་པ་ཡིན་ན་རེད། མང་པོ་ཅིག་དང་ཨ་ནི་ཅིག་འདུག་བཀའ་མོལ་གནང་བྱས་འདུག་ཡོང་དུས་ཙམ་པ་ད་བྱམས་བརྩེ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་ཡང་ནས་ཡང་དུ་གསུངས་པ། འོ་དེ་ནས་ཀྱི་རྐྱེན་བྱས་ནས་དཔེར་ན་ཅིག་འཛམ་གླིང་སྡིངས་ཆ་སྒང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ནས་ཆ་བཞག་པ་ཡིན་ན་ཅིག་ད་ང་ཚོ་བདེ་སྐྱིད་ཟེར་དེ་ཕྱི་དངོས་པོ་གཅིག་པོ་མ་ཡིན་པ། ཨ་ལས་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་ལ་ཨ་ནི་ཅིག་ང་ཚོ་མིའི་སྤྱོད་པ་བཟང་པོ་དང་སྤྱོད་པ་བཟང་པོ་ཡོང་ཡ་གི་གཞི་དེ་ཨ་ནི་སེམས་པ་བཟང་པོ་འོ་དེ་ངེས་པར་དུ་དགོས་ཀྱི་འདུག་ཅེས་བྱས་འདུག་ཁོང་རྣམ་ཚོས་ཀྱིས་ད་དེ་གལ་ཆེན་པོ་བརྩིས་བྱས་ཨ་ནི་2011ལོ་ལ་ཨ་ནི་ཅིག་ད་ལྟ་བདེ་སྐྱིད་ཀྱི་གོ་ལ་ཡོངས་ཁྱབ་ཀྱི་སྲིད་ཇུས་ཅེས་བྱ་བ་འདུག་བཞག་གནང་བ་རེད། བྱས་ཙང་འདི་ནང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་འཕེལ་རྒྱས་ད་ཅིག་ང་ཚོ་འཛམ་གླིང་ནང་ལ་འཕེལ་རྒྱས་ཅིག་ཆ་ཚང་བ་ཅིག་ཕུན་སུམ་ཚོགས་པ་ཡོང་བ་ལ་ཨ་ནི་ཅིག་ཐབས་ལམ་ཅིག་ད་དེ་སྔ་ཅིག་ཕྱི་དངོས་པོ་ཡར་རྒྱས་གཅིག་པོ་ཐོག་ལ་ཅིག་ཤུགས་རྒྱག་པ་མ་ཡིན་པ། ད་སྐྱབས་མགོན་རིན་པོ་ཆེ་ནས་བཀའ་སློབ་གནང་བ་ནང་བཞིན་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དཔེར་ན་བཟང་སྤྱོད་ཅིག་དགོས་ཀྱི་འདུག་བཟང་སྤྱོད་འདི་ཨ་ནི་ཅིག་ཆོས་ལུགས་གཅིག་གི་ར་བ་ནང་ལ་བཞག་ཅིག་བྱས་པ་ཡིན་ན་ཁོ་ཆ་ཚང་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གོང་ས་མཆོག་གིས་ད་ཅིག་བཀའ་སློབ་ཕེབས་པ་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འོ་དེ་ཅིག་དགོས་ཀྱི་འདུག་ཅེས་བྱས་ཁོ་རང་ཚོས་ཀྱིས་2011ལོ་ལ་ཁོ་རང་འདི་ནང་འདི་བདེ་སྐྱིད་ཀྱི་སྙན་ཐོ་ཅིག་ནང་ལ་འདུག་སྟོན་གནང་ཡོད་རེད། འདི་ཙམ་དུ་མ་ཟད། 2017ལོ་ལ་ད་ཅིག་འཛམ་གླིང་བདེ་སྐྱིད་ཀྱི་སྙན་ཐོ་འོ་དུས་ཁོ་ན་ཚོ་ལོ་རེ་རེ་ནས་སྟོན་དགོས་པ་དང་2012ནས་བྱས་ནས་འོ་དེ་དེ་ནང་2012ནང་ལ་17ལ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དེ་རྒྱལ་ཁབ་བཞི་ལ་ཁོ་རང་ཚོས་ཀྱི་ཉམས་ཞིབ་གནང་ནས་དཔེར་ན་ཨ་རི་རེད། ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་རེད། ཨ་ནི་ཅིག་དབྱིན་ཇི་ལུང་པ་བྱས་ཨ་ནི་ཨིན་ཌོ་ནེ་ཤི་ཡ་བྱས་བྱས་འོ་རྒྱལ་ཁབ་བཞི་ལ་ད་ཅིག་མི་སྟོང་ཕྲག་མང་པོ་ལ་དུས་པ་ཅིག་ད་ལྟ་སྐད་ཆ་དྲིས་བྱས། འོ་དེ་ནང་ལ་ད་ང་ཚོས་ཅིག་བདེ་སྐྱིད་ཅིག་མི་ཚེ་ལ་ད་ང་ཚོས་འདོད་པ་ཁེངས་པ་འདུག་མི་འདུག་སྐད་ཆ་དྲིས། ཨ་ནི་ཅིག་དེ་ཅིག་མི་ཚེ་བདེ་སྐྱིད་ལྡན་པ་ཡོད་མེད་དེ་ཅིག་ག་རེ་ལ་ད་རྐྱེན་ག་རེ་ལ་ཆ་རྐྱེན་ག་རེ་ལ་རག་ལས་ཀྱི་ཡོད་མེད་འོ་དེ་ཉམས་ཞིབ་ཅིག་གནང་ཡོང་དུས་ཙམ་པ་ཁོ་རང་ཚོས་ཀྱི་དེ་ཉམས་ཞིབ་ཀྱི་དེ་འབྲས་བུ་དེ་ལ་ག་རེ་ཐོན་པ་རེད་ཞུ་དུས་ཙམ་པ་ད་མི་དར་མའི་གནས་སྐབས་སུ་ཨ་ནི་ཅིག་མི་ཚེ་ལ་བདེ་སྐྱིད་ཡོད་མེད་དེ་གཙོ་བོ་ཨ་ནི་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་ལ་རག་ལས་ཀྱི་འདུག་ཅིག་ད་ཅིག་སེམས་པ་མ་བདེ་བ་དཔེར་ན་དེ་ཡི་མུག་དང་ཨ་ནི་ཅིག་སེམས་དངངས་སྐྲག་དང་ད་ག་ནང་བཞིན་ཨ་ནི་ཅིག་རེད་བ། ད་གང་ཅིག་སེམས་ཅིག་ཁེར་རྐྱང་གི་བསམ་པ་དང་འོ་དེ་ནས་ཀྱི་ཅིག་དཀའ་ངལ་འཕྲད་དེ་ཡོང་དུས་ཙམ་པ་ཨ་ནི་ཅིག་མི་ཚེ་འདི་ཨ་ནི་སྐྱིད་པོ་མེད་པ་དང་ཨ་ནི་ད་ག་ནང་བཞིན་དེའི་རྐྱེན་བྱས་ནས་ཨ་ནི་ཅིག་སྒེར་རེད། ཨ་ནི་མི་ཚང་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་པ་གསལ་པོ་ཅིག་འདུག་ཆགས་ཡོང་བ་རེད། ད་དར་མའི་གནས་སྐབས་ཀྱི་ཨ་ནི་ཅིག་སེམས་ཀྱི་འཕྲོད་བསྟེན་ཟེར་ན་རེད། ད་སེམས་ཀྱི་ཅིག་གནས་སྟངས་དེ་ག་རེ་ལ་རག་ལས་འདུག་ཞུ་དུས་ཙམ་པ་ད་སྤྱིར་བཏང་དེ་རྐྱེན་མང་པོ་ད་ཕྱིའི་རྐྱེན་དང་ད་མང་པོ་ཅིག་ལ་རག་ལས་ཀྱི་རེད་དེ། ཅིག་གལ་ཆེ་ཤོས་ཅིག་ལ་ཁོ་རང་ཚོ་བྱིས་པ་ཡིན་པའི་སྐབས་ལ་ད་ཕྲུ་གུ་ཆུང་བའི་སྐབས་ཀྱི་ཨ་ནི་ཅིག་སེམས་ཀྱི་གནས་སྟངས་དེ་ག་ད་མྱོང་ཚོར་གྱི་རིགས་ད་གང་ཅིར་གི་གནས་སྟངས་གང་འདྲ་ཞིག་བྱུང་ཡོད་མེད་འོ་དེ་ཅིག་ལ་རག་ལས་ཀྱི་ཡོད་པ་དེ་གསལ་པོ་ཞིག་བྱུང་བ་རེད། དཔེར་ན་ཕྲུ་གུ་ཆུང་དུས་སུ་ཨ་ནི་ཅིག་ཕ་མས་དེ་བདག་པོ་ཡག་པོ་མ་སྤྲོད་པ་དང་། ད་ག་ནང་བཞིན་ཡང་ཅིག་ན་ཚ་སྡུག་ཅག་བྱུང་བ་དང་ཡང་ཅིག་བརྙས་བཅོས་བཏང་བ་ལ་སོགས་པའི་ཅིག་དཀའ་ངལ་འོ་འདུག་སེ་བྱུང་ཡོང་བ་ཡིན་ན། འོ་ དེ་ཅིག་ཆུང་དུས་ཅིག་སེམས་ལ་དཀའ་ངལ་བྱུང་བ། ལྷག་པར་དུ་ཨ་ནི་ཅིག་དེ་རེད་པ། ད་ཕ་མ་ཡིན་ན་རེད། ད་གང་ཅིག་མི་ཚང་ནང་ལོགས་ལ་ཅིག་ཁོ་རང་ཚོ་ལ་ལྟ་སྐྱོང་ཡག་པོ་ཅིག་མ་བྱུང་བ་ཅིག་འོ་དེའི་རྐྱེན་བྱས་ཨ་ནི་ཅིག་ཆུང་དུས་ཅིག་ང་ཚོ་ད་མྱོང་ཚོར་ཟེར་ན་རེད། Emotional distress ཟེར་གི་ད་སེམས་ཀྱི་ཐོག་ནས་ཅིག་དཀའ་ངལ་ཆེན་པོ་ཅིག་བྱུང་བ་ཡོང་བ་ཡིན་ན། འོ་དེ་ཨ་ནི་ཅིག་ཁོ་ཚོ་ཡར་རྒས་ཡོང་དུས་ཙམ་པ་འོ་ཅིག་སེམས་ལ་དཀའ་ངལ་མུ་མཐུད་ནས་ཡོང་བ་དང་དེ་ད་དུང་ཆེ་རུ་འགྲོ་བ་དང་འོ་དེ་ནས་ཀྱི་མང་པོ་ཅིག་བྱུང་བ་དེ་གསལ་པོ་ཅིག་ཆགས་པ་རེད། ད་བྱས་ན་ཅིག་ཕྲུ་གུ་ཆུང་དུས་སེམས་ཀྱི་འཕྲོད་བསྟེན་དེ་ག་རེ་ལ་རག་ལས་ཀྱི་འདུག་བྱེད་དུས་ཙམ་པ་ད་གལ་ཆེ་ཤོས་ཅིག་ཕ་མས་ཅིག་སེམས་ཁམས་ཀྱི་གནས་སྟངས་དེ་འདི་ནང་ནས་ཀྱང་ལྷག་པར་དུ་ཨ་མས་ཅིག་གི་སེམས་ཁམས་ཀྱི་འཕྲོད་བསྟེན་དང་སེམས་ལ་དཀའ་ངལ་ཡོད་མེད་འོ་དེ་ལ་ཅིག་རག་ལས་ཡོད་པ་དང་། འདི་མ་ཚད་ཨ་ནི་ཅིག་ད་ཕྲུ་གུ་ཆུང་དུས་སློབ་གྲྭ་འགྲོ་ས་ཀྱི་སློབ་གྲྭའི་ཁོར་ཡུག་ལ། ད་སློབ་གྲྭ་ཁོར་ཡུག་དེ་ཨ་ནི་ཅིག་བྱམས་བརྩེ་ལྡན་པ་དང་ཡོད་མེད་དང་། ཡང་ཅིག་དེ་མ་ཡིན་པ་ཨ་ནི་ཕྲུ་གུ་ཚོས་ཨ་ནི་སྤྱོད་པ་ངན་པ་བྱས་ཨ་ནི་ཅིག་ཕར་ཐུབ་ཚོད་དང་དེ་ནས་མང་པོ་ཅིག་ཕན་ཚུན་ཐུབ་ཚོད་བཏང་བསྡད་པ་དང་། དེ་ནས་ཀྱི་ཁོར་ཡུག་དེ་བྱུང་བ་ཡིན་ན་ཨ་ནི་ཕྲུ་གུ་སེམས་ཁམས་ལ་དཀའ་ངལ་བྱུང་། འོ་དེའི་རྐྱེན་ནས་ཨ་ནི་ཅིག་ཆེན་པོ་ཆགས་དུས་དཀའ་ངལ་ཡོང་གི་ཡོད་པ་དེ་གསལ་པོ་ཅིག་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་ཁོ་རང་ཚོའི་སྙན་ཐོའི་ནང་ལ་ད་མཐའ་སྡོམ་དེ་ལ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅིག་ཕྲུ་གུ་ཚོས་ད་ག་ཅིག་ཕྲུ་གུ་ཆུང་དུས་ཀྱི་ད་ཅིག་གསོ་སྐྱོང་དེ་ཕ་མའི་གསོ་སྐྱོང་ཟེར་ན་རེད། ནང་ན་ད་ག་ཅིག་གསོ་སྐྱོང་ཅིག་ཡག་པོ་ཅིག་ཡོང་དགོས་དེ་དཔེ་གལ་ཆེན་པོ་དང་། ད་ག་ནང་བཞིན་སློབ་གྲྭ་འགྲོ་ས་ཀྱི་གཞི་རིམ་གྱི་སློབ་གྲྭ་འགྲོ་ས་ཀྱི་སློབ་གྲྭའི་ཁོར་ཡུག་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ད་དེ་བྱས་ཙང་འདི་དཔེ་ཅིག་སྲིད་ཇུས་ཀྱི་གལ་གནད་ཆེ་ཤོས་ཤིན་ཏུ་ཆེ་གསུངས་འདུག་ད་དཔེ་ད་དེ་ད་གལ་ཆེན་པོ་ཙམ་མ་ཟད་ཨ་ནི་ཅིག་སློབ་གྲྭ་ཡིན་ན་རེད། རྒྱལ་ཁབ་ཀྱི་ཡིན་ན་རེད། ད་ང་ཚོའི་སྲིད་ཇུས་ནང་ལ་སླེབས་བྱས་ཅིག་སློབ་གྲྭའི་ཁོར་ཡུག་ཨ་ནི་ཅིག་བྱམས་བརྩེ་ལྡན་པའི་ཁོར་ཡུག་བསྐྲུན་ཡག་རེད། ད་ག་ནང་བཞིན་ཅིག་ཕྲུ་གུ་ཆུང་དུས་ཨ་ནི་ཅིག་སེམས་ལ་དཀའ་ངལ་མ་འཕྲད་ཡ། འོ་དེ་ནས་ཀྱི་ཐོག་ལ་ད་ང་ཚོས་རྩལ་འདོན་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ཟེར་བྱས་འདུག་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས་གོང་ས་མཆོག་གིས་ཨ་ནི་ཅིག་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་ནི་ཅིག་གལ་ཆེན་པོ་ཟེར་བྱས་རྦད་དེ་ད་ལྟ་བཟང་སྤྱོད་དེ་དགོས་ཀྱི་འདུག་གསུང་ཡ་དེ་ཨ་ནི་ཅིག་འཛམ་གླིང་གི་ད་ང་ཅིག་མཁས་དབང་ཚོ་རེད། ཨ་ནི་ཚན་རིག་པ་ཚོ་རེད། ཤེས་ཡོན་སློབ་ཅིག་ཁྱད་ལས་པ་ཚོ་རེད། ད་ག་ནང་བཞིན་ཅིག་ད་འཛམ་གླིང་རྒྱ་ཆེ་ས་ནས་ཨ་ནི་ཅིག་དེ་གལ་ཆེན་པོ་ཡིན་པ་དེ་ངོས་འཛིན་བྱས་ཏེ་འདུག་བྱུང་བ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་རེད་ཅེས་བྱས་འདུག་ང་ཚོས་དེ་གསལ་པོ་ཅིག་མཁྱེན་དགོས་ཀྱི་ཡོད་ས་རེད། ད་འོ་ན་ཅིག་བཟང་སྤྱོད། མིའི་བཟང་སྤྱོད་བསྐྲུན་ཡག་གི་ཆེད་དུ་བསླབ་གཞི་དེ་ག་འདྲས་ཅིག་དགོས་ཀྱི་འདུག་ཞུ་དུས། དེ་ཨ་ནི་ཅིག་གོང་ས་མཆོག་རང་ནས་ཨ་ནི་ཅིག་སྡོང་ལོ་གསར་པའི་བཟང་སྤྱོད་རེད། ཆོས་ལུགས་ཀྱི་ཨ་ནི་མཚམས་ལས་འདས་པའི་ད་ལྟ་དེ་གོ་ལ་གཅིག་གྱུར་གྱི་བཟང་སྤྱོད་ད་ལྟ་དེ་Beyond Religion Ethics for a Whole World ཅེས་བྱའི་ཕྱག་དེབ་དེ་ཚོ་གཉིས་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བཀོད་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ཅིག་བཀའ་སློབ་མང་པོ་ནང་ལ་རེད། དེ་ན་དེ་བཞིན་གྱི་ཨ་ནི་ཅིག་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞི་ལ་བཞག་ནས་ཨ་ནི་ཅིག་དེབ་གསར་པ་དཔེར་ན་སེམས་ཁམས་རིག་པ་སྨྲ་བ་དང་། འོ་དེ་ཁོ་རང་ཚོ་དཔེར་ན་དེ་འབུམ་རམས་པ་ཌེ་ནི་ཨེལ་གོལ་མན་ལ་སོགས་པའི་ལྗགས་རྩོམ་གནང་བ་དང་། འདི་ཚོའི་ནང་ལ་ད་ཅིག་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་ནས་ཨ་ནི་ཅིག་འདུག་གསལ་པོ་ཅིག་འདུག་བཀོད་གནང་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ང་ཚོས་ད་སྒྲོམ་གཞི་དེ་བཟོ་འགོ་ཚུགས་དུས་ཙམ་པ་སྐུ་མདུན་ད་བརྗོད་གཞི་དེ་སྐྱབས་མགོན་རིན་པོ་ཆེ་རང་ནས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་ནང་ནས་འདུག་སྟོན། ཨ་ནི་ཅིག་ད་བཀོད་པ་དེ་ད་ཅིག་དེ་ཨ་ནི་ད་ལྟ་འབུམ་རམས་པ་ཌེ་ནི་ཨེལ་གོལ་མན། ཌོག་ཊར་གོལ་མན་ད་ཁོ་རང་ཅིག་ད་ལྟ་འདི་SEL ཞུས་ན་རེད། Social Emotional Ethical ལ་ནི་སྤྱི་ཚོགས་དང་སེམས་མྱོང་གི་ད་ང་ཅིག་སློབ་གསོ་འོ་དེ་ཅིག་ད་སྲོལ་གཏོད་མཁན་ད་ཅིག་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་དང་ཨ་ནི་ཅིག་པི་ཊར་སིང་གེ་ཞུ་བའི་མཁས་དབང་ཁོ་རང་གཉིས་ཀྱིས་ལྗགས་རྩོམ་གནང་བའི་Triple Focus ད་དེ་དམིགས་པ་གསུམ་ཅེས་པའི་ཕྱག་དེབ་ཨ་ནི་ཅིག་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་ད་ང་ཚོས་ཅིག་སློབ་ཁྲིད་གི་ད་ཐབས་ལམ་གསར་པ་ཅིག་དགོས་གལ་ཆེན་པོ་གཟིགས་བྱས་འོ་འདུག་སེ་ཅིག་མཛད་གནང་ཡོད་རེད། བྱས་ཙང་འདི་ཅིག་བཀོད་ད་ལྟ་འདི་གི་ད་བཀོད་པ་དེ་ཨ་ནི་ཕྱག་དེབ་ཁོ་རང་གཉིས་ཀྱིས་མཛད་པའི་ཕྱག་དེབ་དེ་ནང་ལ་གཞི་བཞག་ཨ་ནི་བརྗོད་གཞི་དེ་སྐྱབས་མགོན་རིན་པོ་ཆེ་རང་ནས་ཨ་ནི་ཅིག་ལྗགས་རྩོམ་ གནང་བ་རེད། ད་ག་ནང་བཞིན་ཨ་ནི་ཅིག་བཀའ་སློབ་མང་པོ་གནང་བ་དེ་ནས་ཕྱོགས་བསྡུས་བྱས་བྱས་ཨ་ནི་ང་ཚོས་ཀྱི་སྒྲོམ་གཞི་ཅིག་ཏུ་བཟོས་པ་རེད། བྱས་ཙང་འདི་ཆ་བཞག་པ་ཡིན་ན་སྒྲོམ་གཞི་བཟོས་དུས་ཙམ་པ་ཨ་ནི་ཅིག་མཁས་དབང་མང་པོ་ཅིག་ལ་ད་ཅིག་བཀའ་སློབ་ཞུས། ཨ་ནི་འདི་ནང་ལ་དཔེར་ན་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ད་ག་ནང་བཞིན་ན་ད་ཌེ་ནི་ཨེལ་གོལ་མན་དང་དེ་དང་དེ་བཞིན་གྱི་ཅིག་འཕེལ་རིམ་གྱི་ཅིག་ཚན་རིག་པ་དཔེར་ན་ད་ང་ཚོ་མི་དེ་developmental psychology ད་སེམས་ཁམས་ཅིག་གི་ང་ཚོ་འཚར་ལོངས་བྱེད་ཡོང་དུས་ཙམ་པ་ད་ཕྲུ་གུ་ཆུང་དུས་ནས་འཚར་ལོངས་བྱེད་དུས་ད་སེམས་ཁམས་རིག་པ་ལ་སེམས་ཁམས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་འདི་སྐོར་ལ་ཉམས་ཞིབ་གནང་མཁན་དཔེར་ན་རོབ་ཝ་སར་རེད། ད་ག་ནང་བཞིན་ད་ལྟ་སེམས་མྱོང་དང་ཨ་ནི་ཅིག་སྤྱི་ཚོགས་ཀྱི་སློབ་གཉེར་དེ་ཚོའི་ནང་ལ་ད་ཤེས་ཡོན་ལ་ཉམས་ཞིབ་གནང་མཁན་ད་ཡོད་ན་མེད་ན་ད་ལྟ་རེད། ཁ་སང་ཀིམ་པར་ལི་ཤོ་ན་ར་ཁེལ་ཞུ་མཁན་ཡོད་རེད། ཁོ་རང་རེད། ཁོ་རང་ཚོས་མང་པོ་ཅིག་ལ་གོ་བསྡུར་བྱས། ཨ་ནི་ད་སློབ་སྟོན་ཞུས། འོ་འདུག་བྱས་ནས་ཨ་ནི་ད་ལྟ་སྒྲོམ་གཞི་དེ་འདུག་བཟོས་པ་རེད། ད་སྒྲོམ་གཞི་དེའི་ནང་ལ་ཆ་བཞག་པ་ཡིན་ན་ཨ་ལས་ད་སྤྱིར་བཏང་ནས་ཅིག་དེ་གི་དགེ་བཤེས་དེ་རིམ་པས་ཨ་ནི་ཅིག་རྒན་བརྩོན་འགྲུས་ལགས་ཀྱི་རེད། ཨ་ནི་ངེད་ཀྱི་ཅིག་ད་ལྟ་བདུན་ཕྲག་ཁ་ཤས་ཟླ་བ་ཁ་ཤས་རིང་དེ་ལ་ང་ཚོས་ཅིག་རྣམ་པ་ཚོ་ལ་འདི་དགེ་བཤེས་དེ་རིམ་པས་ཞུ་ཆོག་གི་རེད། ད་ཡིན་ན་སྙིང་དོན་ཅིག་ཞུས་པ་ཡིན་ན་སྒྲོམ་གཞི་དེ་གི་སྙིང་དོན་འོ་དེ་སྙིང་དོན་དེ་ད་ད་ལྟ་ཁྱབ་ཁོངས་གསུམ་དང་རྩལ་ཁོངས་གསུམ་བྱས་བྱས་འོ་དེ་ནང་ལ་སླེབས་ཡོང་གི་རེད། ད་དཔེར་ན་སིའི་ཤེས་ཡོན་སློབ་གསོ་ཟེར་ན་རེད། ད་ལྟ་སྤྱི་ཚོགས་དང་སེམས་མྱོང་བྱས་ཨ་ནི་ཅིག་བཟང་སྤྱོད་བཅས་ཀྱི་ཤེས་ཡོན་སློབ་གསོ་དེ་སྤྱིར་བཏང་ནས་ད་ལྟ་ཅིག་དཔེ་ད་ཤེས་ཡོན་སློབ་གསོ་ཆ་ཚང་བ་ཅིག་འདུག་ཆགས་ཡོད་རེད། ད་དེ་ནང་ལ་ཅིག་གལ་ཆེ་ཤོས་ཅིག་དེ་ལ་ཨ་ནི་ཅིག་ཤེས་རབ་ཟེར་ན་རེད། བློ་གྲོས་བྱས་ད་ག་ནང་བཞིན་སྙིང་རྗེ་རེད། འོ་དེའི་ཐོག་ནས་ཨ་ནི་ཅིག་སྦྱོར་བ་ལག་ལེན་ཡིན་ན་རེད། ད་ག་ཅིག་ཕར་དངོས་སུ་ཅིག་ལག་ལེན་ང་ཚོ་ད་དེ་བྱམས་པ་དང་སྙིང་རྗེ་དེ་སྤྱོད་ལམ་གྱི་ཐོག་ལ་ཕར་ཐོན་ཡ་དེ་ད་གང་ཅི་སྦྱོར་བ་ལག་ལེན། འོ་དེ་གསུམ་ད་དེ་རྩལ་ད་རྩལ་དུ་སྟོན་དགོས་ཡ་གི་རྩལ་དེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་གསུམ་གྱི་ཐོག་ནས་ཨ་ནི་ཅིག་སྒེར་གྱི་ཐོག་ལ་ཡིན་ན་མི་ཚེ་སོ་སོ་མི་སྒེར་གྱི་ཆ་བཞག་པ་ཡིན་ན་སྒེར་གྱི་ཨ་ནི་བདེ་སྐྱིད་སྒྲུབ་ཡ་དང་ཨ་ནི་སྤྱི་ཚོགས་ཕན་ཚུན་མི་ང་ཚོ་ད་ནང་མི་ཕན་ཚུན་ཡིན་ན་རེད། ཨ་ནི་ལས་བྱེད་ཕན་ཚུན་ཡིན་ན་རེད། འོ་དེ་ཐོག་ལ་ཨ་ནི་ཅིག་འབྲེལ་བ་བཟང་པོ་ཡོང་ཡ་དེ་ད་ག་ནང་བཞིན་ཨ་ནི་ཅིག་ད་ལྟ་ཅིག་རྒྱ་ཆེ་ས་ནས་ཆ་བཞག་པ་ཡིན་ན་བ་ད་སྤྱི་ཚོགས་རྒྱ་ཆེ་ས་ནས་ད་མ་ལག་གི་ཁྱབ་ཁོངས་བྱེད་དུས་ཙམ་པ་ཨ་ལས་ཅིག་དེ་ཅིག་བདེ་སྐྱིད་ཡོང་ཡ་གི་ད་རྐྱེན་དེ་ཅིག་མང་པོ་ཅིག་ཆགས་ཡོང་གི་རེད། ཁོ་འདི་ཡིན་དུས་ཙམ་པ་འོ་མ་ལག་གི་གནས་སྟངས་ད་systems learning བྱས་བྱས་འོ་དེ་འདི་ཚོ་གསུམ་དེ་ད་གང་ཅི་དེ་ད་ལྟ་རྩལ་ཁོངས་གསུམ་དེ་ཨ་ནི་ཅིག་ང་ཚོས་ད་ཤེས་ཡོན་རེད་མི་ཚེ་ནང་ལ་དུ་སྒྲུབ་ཐུབ་པ་ཡིན་ན་ཨ་ནི་སྒེར་དང་སྤྱི་ཚོགས་འོ་ད་ནང་བཞིན་རྒྱ་ཆེ་ས་ནས་ད་ང་ཚོ་ད་སྤྱི་ཚོགས་ཞུ་དུས་ཙམ་པ་ད་མི་ང་ཚོ་ཅིག་ནང་མི་དང་ལས་བྱེད་ཕན་ཚུན་ཙམ་མ་ཡིན་པ་ཨ་ནི་ཅིག་ད་སིས་ཊམ་རང་ལ་ད་མ་ལག་ཞུ་ན་རེད། ད་ང་ཚོ་སྤྱི་ཚོགས་རྒྱ་ཆེ་ས་ནས་འཛམ་གླིང་ཡོངས་ལ་ཨ་ནི་ཅིག་འགྱུར་བ་དང་ཡོང་གི་ཡོད་པ་དང་དེ་ན་དེ་ད་ག་ནང་བཞིན་ཨ་ནི་ཅིག་བདེ་སྐྱིད་སྒྲུབ་ཐུབ་ཀྱི་ཡོད་པ་འོ་དུ་ཡོང་ཐུབ་ཀྱི་ཡོད་རེད་ལ། བྱས་ཙང་དེ་ཡིན་དུས་ད་ལྟ་ཁྱབ་ཁོངས་གསུམ་དང་རྩལ་ཁོངས་གསུམ་དེ་ཨ་ནི་ཅིག་ཕར་ཅིག་ད་ལྟ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ཨ་ནི་ཅིག་ཕར་སྒེར་རུ་བཏང་ནས་ད་དཔེར་ན་སྒེར་གྱི་ཁྱབ་ཁོངས་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་ཨ་ལས་ཅིག་ད་ལྟ་དེ་ད་བློ་གྲོས་ཟེར་ན་ད་དང་པོ་དེ་ད་དེ་ལ་སྙིང་རྗེ་ཐད་དེ་ཤག་ཡིན་ན་དེ་ཅིག་ང་ཚོས་ད་བློ་གྲོས་ཡིན་ན་རེད། ཤེས་རབ་རེད་ཆ་བཞག་པ་ཡིན་ན་ཨ་ནི་ཅིག་སོ་སོའི་ཐོག་ལ་ཨ་ལས་དང་པོ་ཡིད་ཆེས་དང་རང་རྒྱུད་རང་ཤེས་ཟེར་དུས་ཙམ་པ་ད་སོ་སོ་གི་ཨ་ནི་ཅིག་སེམས་ལ་ཨ་ནི་མྱོང་བ་དང་དེ་ཚོ་ག་རེ་ཡོང་གི་ཡོད་མེད་འོ་དེ་ཚོ་ཡག་པོ་ར་འཕྲོད་པའི་ཐོག་ནས་ཨ་ནི་ཅིག་སོ་སོ་དཀའ་ངལ་དང་དེ་ནས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ན་འོ་དེ་དཀའ་ངལ་དེ་ཚོའི་ཅིག་གདོང་ལེན་བྱེད་ཡ་གི་ཐབས་ལམ་འདི་ཚོ་ད་གང་ཅི་ཏེ་ཅིག་དེ་རྒྱ་ཆེ་ས་ནས་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་འོ་དེ་ཅིག་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལ་གདོང་ལེན་བྱེད་ཐུབ་ཡ་གི་དེ་ཐབས་ལམ་དེ་ལ་ད་ཅིག་རང་ལ་དམིགས་པའི་སྙིང་རྗེ་བྱས་ན་རེད། ད་གང་ཅི་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཡིན་ན་རེད། རྐྱེན་ངན་ལམ་དུ་ ཅིག་འཁྱེར་ཤེས་པ་ཅིག་འདུག་སེ་ཡོང་དགོས་རེད་ལ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་སྦྱོར་བ་ལག་ལེན་ལ་འཁྱེར་འོང་ཡ་དེ་ཨ་ནི་ཁོ་སོ་སོས་ད་ཆུང་ཆུང་དུས་ནས་ཅིག་ཤེས་རབ་དང་སྙིང་རྗེ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ཅིག་སོ་སོའི་སྤྱོད་ལམ་དང་འགྱུར་བ་བཏང་ཡ་དེ་ད་གང་ཅི་འོ་དེ་སྒེར་གྱི་ཁྱབ་ཁོངས་ནང་ལ་འདུག་སེ་སླེབས་དགོས་རེད། ད་ག་ནང་བཞིན་ཨ་ནི་ཅིག་སྤྱི་ཚོགས་ཀྱི་ཁྱབ་ཁོངས་ནང་ལ་ཆ་བཞག་པ་ཡིན་ན་ཕན་ཚུན་གོ་རྟོགས་བྱེད་དུས་ཙམ་པ་ད་སོ་སོ་ལ་ཨ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། འོ་ད་ག་ནང་བཞིན་ཨ་ནི་ཅིག་སོ་སོའི་ཅིག་སྤུན་གྲོགས་ཡིན་ན་རེད། ད་ག་ནང་བཞིན་ཨ་ནི་ཅིག་ལས་བྱེད་ཡིན་ལས་རོགས་ཡིན་པ་ཡིན་ན་རེད། ནང་མི་ཅིག་གཞན་ཡིན་པ་ཡིན་ན་ད་ག་ནང་བཞིན་སོ་སོའི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་མི་གཞན་སུ་དང་སུ་ཡིན་པ་ཡིན་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་དེ་ཡིན་དུས་ཙམ་པ་བྱས་ཙང་འདི་ཅིག་སོ་སོ་ལ་དཀའ་ངལ་ཅིག་ན་ཚ་བྱུང་བ་ཡིན་ན་དཀའ་ངལ་འཕྲད་པ་ནང་བཞིན་གཞན་ལ་ཅིག་སོ་སོ་ལ་ཅིག་ཁ་ལག་མ་རག་པ་ཡིན་ན་ཨ་ནི་ཅིག་དཀའ་ངལ་བྱུང་བ་ནང་བཞིན་གཞན་ལ་ཡོང་གི་ཡོད་པ་དང་། འདི་ནས་ཀྱི་ད་ང་ཅིག་ཕན་ཚུན་ཅིག་སེམས་ཀྱི་ཚོར་བ་དང་འདི་ཚོའི་ཐོག་ལ་གོ་རྟོགས་ཡག་པོ་ཅིག་སླེབས་དུས་རང་ཤུགས་ཀྱིས་ཨ་ནི་ཅིག་དེ་ཅིག་གཞན་ལ་སྙིང་རྗེ་ཡོང་ཡ་དང་། ཨ་ནི་ཅིག་ལྷག་པར་དུ་ཨ་ནི་ཅིག་སྡུག་བསྔལ་དང་ཅིག་སོ་སོ་ལ་ཡིན་ན་གཞན་ལ་ཡིན་པ་ཡིན་ན་རེད། ཅིག་དཀའ་ངལ་ཡོང་ཡ་གི་ཅིག་རྐྱེན་དང་དེ་ཚོ་ཡག་པོ་ཅིག་ར་འཕྲོད་ཡོང་དུས་ཙམ་པ་སྙིང་རྗེ་དེ་ཡོང་ཡ་དང་། དེ་ཨ་ནི་སྙིང་རྗེ་དེ་ཅིག་རིམ་པས་རྒྱ་ཆེ་རུ་བཏང་ཐུབ་ཡ་གི་འདུག་ཐབས་ལམ་དེ་ད་སྤྱི་ཚོགས་ཀྱི་ཁྱབ་ཁོངས་ནང་ལ་འདུག་སླེབས་ཡོང་གི་རེད། དེ་ཡིན་དུས་ཨ་ནི་ཕན་ཚུན་རང་བཞིན་གྱི་ཨ་ནི་ཅིག་རྒྱུན་དུ་ནས་སོ་སོ་ཅིག་མཉམ་དུ་ཕྱག་ལས་གནང་ས་ཡིན་ན་རེད། ཅིག་མི་ཚང་ནང་ལ་ཡིན་ན་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། ཨ་ནི་ཅིག་བསམ་པ་མཐུན་མ་མཐུན་དང་ཡང་དེ་ལས་དུས་ཙམ་པ་དེ་འབྲེལ་ལམ་དེ་ཨ་ནི་ཅིག་བཟང་པོ་ཡོང་ཡ་དེ་ད་ང་ཅིག་ཕན་ཚུན་ཅིག་གོ་རྟོགས་རེད། ཨ་ནི་གཞན་སྙིང་རྗེ་དང་འོ་དེ་ནས་ཀྱི་དེ་སླེབས་དུས་བྱམས་བརྩེ་ལ་བྱམས་བརྩེའི་བསམ་པ་དང་དེ་སླེབས་དུས་ཙམ་པ་རང་བཞིན་གྱི་འབྲེལ་བ་དེ་ཡག་ཏུ་འགྲོ་ཡ་དུ་ཡོང་བསྡད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ཨ་ནི་ཅིག་ཁྱབ་ཁོངས་གསུམ་པ་དང་མ་ལག་གི་ཐོག་ནས་རྒྱ་ཆེ་ས་ནས་ཆ་བཞག་པ་ཡིན་ན་ཨ་ནི་ཅིག་རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཅིག་འདུག་ཅིག་གོ་བ་ཡག་པོ་ཅིག་སླེབས་པ་ཡིན་ན་དེ་ནི་ཅིག་སོ་སོ་མི་ཚང་དང་ཨ་ནི་ཅིག་ལས་རོགས་ཕན་ཚུན་ཅིག་ཙམ་མ་ཡིན་པ་རྒྱ་ཆེ་ས་ནས་མི་རིགས་གཅིག་གྱུར་རེད། ད་ལྷག་པར་དུ་ཨ་ནི་ཅིག་ནང་ཆོས་ནས་བྱས་པ་ཡིན་ན་ད་སེམས་ཅན་ཐམས་ཅད་ལ་ཨ་ནི་ཅིག་བྱམས་བརྩེ་འདུག་ཡོང་ཡ་ཅིག་ཡོད་རེད་པ། བྱས་ཙང་འདི་ཡིན་དུས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་མི་རིགས་ལ་ཆ་བཞག་པ་ཡིན་ན་ཚང་མ་ཨ་ནི་ཅིག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་དང་ད་ག་ནང་བཞིན་འོ་དེ་ནས་ཀྱི་ཅིག་རྟེན་འབྲེལ་གྱི་ཅིག་ཐོག་ནས་དུ་གོ་རྟོགས་སླེབས་པ་ཡིན་ན་ཨ་ནི་ཅིག་ང་ཚོ་ད་ཅིག་ཕན་ཚུན་གཅིག་གཅིག་ལ་གཅིག་བརྟེན་བསྡད་པ་དང་ང་ཚོ་གང་ཅི་དགོས་མཁོ་ཚང་མ་གཞན་ལ་བརྟེན་ནས་འབྱུང་གི་ཡོད་པ་དང་དེ་ཨ་ནི་ཅིག་ཕར་ཅིག་ཡག་པོ་ཅིག་གཟིགས་པ་ཡིན་ན་ཕར་མི་གྲངས་མེད་ལ་རག་ལས་ཀྱི་ཡོད་པ། འོ་དེ་ཡིན་དུས་ཨ་ནི་རང་བཞིན་གྱི་ཅིག་ད་ཅིག་སྐུ་མདུན་ནས་ནམ་རྒྱུན་ནས་གསུངས་པ་ནང་བཞིན་oneness of humanity ད་ཅིག་མི་གཅིག་གྱུར་གྱི་ཅིག་བསམ་བློ་དེ་ཡོང་ཐུབ་ཀྱི་ཡོད་ས་རེད་ལ། བྱས་ཙང་དེ་ཡིན་དུས་འོ་དེ་འདི་ནས་ཀྱི་ཅིག་རྟེན་འབྲེལ་གྱི་ཅིག་གོ་བ་དང་ད་ག་ནང་བཞིན་ཨ་ནི་ཅིག་མི་གཅིག་གྱུར་གྱི་ད་ག་ཅིག་བྱམས་བརྩེ་དེ་ཁྱབ་ཆེ་ཡོང་དུས་ཙམ་པ་རང་བཞིན་གྱི་ཨ་ནི་སྤྱི་ཚོགས་ནང་ལ་ཡིན་ན་རེད། ད་ཅིག་འཛམ་གླིང་ནང་ལ་ཡང་ད་ལྟ་གི་ངས་ཞུས་པ་ནང་བཞིན་རེད། ཅིག་རྩོད་རྙོག་རྒྱ་ཅིག་ཆེ་བ་དེ་ནས་དཔེར་ན་དཀའ་ངལ་ཆེ་བ་འོ་དེ་ཚོ་སེལ་ཐབས་ལ་ཡང་ཨ་ནི་ཅིག་འཇུག་ཐུབ་ཡ་གི་འོ་དུ་ཡོང་ཐུབ་ཀྱི་ཡོད་ས་རེད། བྱས་ཙང་འདི་ཡིན་དུས་སྒྲོམ་གཞི་དེའི་ནང་ལོགས་ལ་ད་བརྗོད་གཞི་དེ་དཔེ་ཞེ་དྲག་ཕྱུག་པོ་ཆགས་བསྡད་ཡོད་རེད། བརྗོད་བྱ་དེ་དཔེ་ཕྱུག་པོ་བྱས། ད་རེད་དེ་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་ད་ལྟ་དེ་SEL་ཞུས་ན་རེད། དེ་སྤྱི་ཚོགས་དང་སེམས་བྱུང་གི་ཤེས་ཡོན་སློབ་གསོ་བྱེད་ཆེད་དུ་ཨ་ལེ་ཅིག་དེ་དར་ཁྱབ་ཆེན་པོ་བྱུང་བསྡད་ཡོད་རེད། དཔེར་ན་ལོ་20 30་ནང་ལོགས་ལ། ད་དེ་ཡོད་པ་ཡིན་ན་ཨ་ནི་ཅིག་SEE་ཤེས་ཡོན་སློབ་གསོ་འདི་གསར་དུ་ད་བཟོ་དགོས་དེ་དགེ་མཚན་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་དེ་SEE་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་དེ་སྔ་ཡོད་པའི་ད་ལྟ་SEL་ཟེར་ན་རེད། Social Emotional Ethical Learning ད་འོ་དེ་གི་ཤེས་ཡོན་སློབ་གསོའི་ནང་ལོགས་ལ་མེད་པའི་ཅིག་བརྗོད་གཞི་མང་པོ་ཅིག་གསར་པ་འདུག་སླེབས་ཡོང་བ་རེད། དཔེར་ན་འདི་ནང་ལ་སྙིང་རྗེ་དང་བྱམས་སྐྱོང་གི་ད་དེ་ཅིག་སྙིང་རྗེ་དང་བྱམས་པ་གལ་ཆེན་པོ་རེད་ཟེར་བ་ཙམ་མ་ཡིན་པ། ཨ་ནི་སྙིང་རྗེ་དང་བྱམས་པ་ ཅིག་བསྐྲུན་སྟངས་དེ་ལ་ཅིག་ཉམས་སུ་ལེན་སྟངས་སྤུ་གུ་ཆུང་དུས་ནས་ཨ་ནི་ཅིག་ཕར་ངོ་སྤྲོད་ག་འདྲས་བྱེད་དགོས་ཡོད་མེད་ད་དེ་ཚོ་དཔེ་ཞེ་ཚ་བོ་ཅིག་འདུག་བྱུང་བསྡད་ཡོད་རེད་ཤག་ད་འདི་དེ་སྔ་ཡོད་པའི་SEL་ནང་ལོགས་ལ་ཧ་ལམ་མེད་པ་རེད། དཔེར་ན་འབུམ་རམས་པ་ཌོག་ཊར་ད་ལྟ་མཁས་དབང་ཌོག་ཊར་ཌེ་ནི་ཡལ་གོལ་མན་གྱིས་གསུངས་པ་ནང་ལ་ཡང་དེ་SEL་ནང་ལ་དེ་ཧ་ལམ་མི་འདུག་ཅེས་བྱས་འདུག་གསུངས་ཡོད་རེད། ད་ག་ནང་བཞིན་ཨ་ནི་བཟང་སྤྱོད་ཀྱི་འཇུག་པ་ད་དེ་གལ་ཆེན་པོ་ཞིག་ཆགས་ཡོང་གི་རེད། དཔེར་ན་ད་བྱམས་པ་དང་སྙིང་རྗེ་རེད། ད་ག་ནང་བཞིན་ཨ་ནི་ཅིག་ང་ཚོས་ད་ཡིད་ཆེས་སྦྱོང་བརྡར་རེད། དེ་ནས་ཀྱི་ཐོག་ནས་ད་སྤྱོད་ལམ་ཅིག་ལ་འགྱུར་བ་བཏང་ཡ་དེ་དཔེར་ན་དེ་ལ་ཉེས་སྤྱོད་སྡོམ་ཡ་ལ་སོགས་པ་དང་ཨ་ནི་ཅིག་གི་རེད་བ། ད་ཁོ་འདི་རྩལ་འདོན་གནང་བྱས་འོ་དེ་ན་དེ་ཤེས་ཡོན་སློབ་གསོ་སིའི་ཤེས་ཡོན་སློབ་གསོ་ནང་དེ་སླེབས་ཡོང་གི་རེད། ད་ག་ནང་བཞིན་ཡིད་བྱེད་སྦྱོང་བརྡར་རེད། དེ་attention training་དེ་ཅིག་གི་ད་ལྟ་དེ་mindfulness learning་བྱས་བྱས་དཔེར་ན་དེ་དྲན་པ་ཉེར་བཞག་གི་ཅིག་ཐོག་ནས་ཤེས་ཡོན་ནང་ལ་ད་ཅིག་སློབ་ཁྲིད་ཀྱི་རིམ་པ་དུ་བྱུང་བསྡད་ཡོད་རེད། དེ་ཡིན་ན་ཅིག་ད་ལྟ་ཡིད་བྱེད་སྦྱོང་བརྡར་ད་ང་ཚོས་སེམས་དམིགས་པ་གཏད་དང་ཅིག་དེ་ཅིག་སྤེལ་གྱི་ཐབས་ལམ་དེ་ད་ལྟ་གཞན་པ་ནང་ལ་གསལ་བོ་ཅིག་མེད་པ་སོང་ཙང་ཨ་ནི་སིའི་ཤེས་ཡོན་ནང་ལོགས་ལ་ད་དེ་དཔེར་ན་ནང་ཆོས་ནང་ཆ་བཞག་ན་དེ་ཚོ་ཞེ་པོ་རྒྱས་པོ་ཡོད་ཙང་ད་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཆོས་ལུགས་ད་སྐྱེ་བ་སྔ་ཕྱི་ལ་སོགས་པ་དེ་ཚོ་གི་ར་བ་ནང་ལ་བཞག་ཅིག་ངེས་པར་དུ་མི་དགོས་དུས་ཨ་ནི་དེ་ཅིག་སིའི་ཤེས་ཡོན་ནང་ལོགས་ལ་ཨ་ནི་ཆོས་ལུགས་ཁས་ལེན་ན་རེད་མི་ལེན་ན་རེད། ཅིག་ཆོས་ལུགས་ནང་པ་དང་ཡེ་ཤུ་ལ་སོགས་པ་ག་རེ་ཅིག་གི་རྗེས་སུ་འགྲོ་ན་མ་འགྲོ་བ་ཡིན་ན་བྱམས་པ་དང་སྙིང་རྗེ་དེ་ཚོ་དེ་ད་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་སུ་ཡིན་ན་ཡང་ཅིག་འདི་ལ་ཐབས་ཤེས་བྱས་པ་ཡིན་ན་ཨ་ནི་ཅིག་སོ་སོའི་སེམས་རྒྱུད་ལ་བསྐྲུན་ཐུབ་ཡ་གི་འོ་དེ་འདི་གོ་སྐབས་ཡོད་དུས་འོ་དེ་དེ་ཚོ་དེ་བྱས་ནས་ད་ག་ནང་བཞིན་གནོད་སྐྱོན་རྒྱུས་ལོན་ན་དེ་trauma informed་ཟེར་ནས་ད་ཅིག་ད་གིན་ཞུས་པ་ནང་བཞིན་རེད། དཔེ་མི་མང་པོ་ཅིག་དཔེ་ཆུང་དུས་ནས་དཀའ་ངལ་འཕྲད་བྱས་འོ་དེ་trauma་བྱུང་བྱས་ད་གནོད་སྐྱོན་བྱུང་བ་འོ་དེ་གིས་ཨ་ནི་མི་ཚེ་ཧྲིལ་པོ་དཔེ་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཆུང་དུས་ནས་ཨ་ནི་ཅིག་འོ་དེ་ནས་ཀྱི་ཅིག་སྤུ་གུ་ལ་དཀའ་ངལ་དུ་འཕྲད་ཡོད་ན་ཅིག་འདིའི་ཐོག་ལ་ཨ་ནི་ཅིག་འདི་དཀའ་ངལ་འདི་དེ་ནས་ཐར་ཡ་དང་ཐབས་ལམ་ཅིག་ད་ལྟ་སིའི་ཤེས་ཡོན་ནང་ལ་ད་ཅིག་ཐབས་ལམ་བཟང་པོ་དེ་ནས་མང་པོ་ཅིག་བཟོས་བྱས་འོ་འདུག་ཐོག་ནས་བྱུང་བསྡད་པ་དེ་ནང་བཞིན་མ་ལག་གི་ལྟ་ཚུལ་རེད། ཨ་ནི་ཅིག་འདྲ་མཉམ་རྩ་དོན་ཞུས་ན་རེད། equity focus learning་བྱས་བྱས་འོ་འདུག་ད་དེ་རིང་ཁ་སང་འདི་ཅིག་ཞེ་པོ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་འདི་ཡིན་དུས་སིའི་ཤེས་ཡོན་སློབ་གསོ་ནང་ལ་དེ་ཚོ་སླེབས་ཡོང་གི་ཡོད་རེད། ངས་དེ་ཅིག་ད་ལན་དེ་རྒྱས་པོ་ཞུ་མི་དགོས་པ་བྱས་ད་མཐའ་སྡོམ་དེ་ལ་ཞུས་པ་ཡིན་ན་དཔེར་ན་ཌོག་ཊར་ཌེ་ནི་ཡལ་གོལ་མན་ཁོ་རང་གིས་གསུངས་པ་ནང་བཞིན་རེད། དཔེར་ན་SEL་འདི་ནང་ལ་ལས་རིམ་གྱི་དེ་ད་ལྟ་ང་ཚོ་ད་སིའི་ཤེས་ཡོན་སློབ་གསོ་དེ་ལས་རིམ་ཕྱི་མ་ལྟ་བུ་the next generation། ཁོ་ད་SEL་ད་ལྟ་ལོ་20 30་ནས་བྱུང་བསྡད་པ་དེ་ད་ཁོ་རིམ་པ་ཅིག་ད་སློབ་ཚན་མང་པོ་ཅིག་ཡོད་རེད། ད་ལྟ་དེ་བསླབ་གཞི་མང་པོ་ཅིག་ཡོད་རེད། ཕལ་ཆེར་བསླབ་གཞི་རང་ཅིག་གི་བརྒྱ་སྐོར་དུ་ཡོད་ཀྱི་རེད་ལ། ཡིན་ན་སིའི་ཤེས་ཡོན་སློབ་གསོ་དེ་ཁོ་རང་གིས་གསུང་ཡ་ལ་ད་གང་ཅི་ཅིག་ལས་རིམ་གྱི་རབས་ཕྱི་མ་ལྟ་བུ་དུ་ཆགས་བསྡད་ཡོད། བྱས་ཙང་འདི་ཡིན་དུས་འདི་རྩི་ཆོག་གི་རེད་དུ་གསུངས་འདུག་བྱས་ཙང་འདི་ཡིན་དུས་འདི་ནང་ལོགས་ལ་ཨ་ནི་ཅིག་ད་SEL་ནང་ལ་མ་ཚང་བའི་དཔེ་རྩེད་རིགས་གནད་ཆེན་པོ་མང་པོ་ཅིག་ཨ་ནི་ཁ་སྣོན་བྱས་ཡོད། ཨ་ནི་འདི་ནང་ལ་ད་སྦྱོང་བརྡར་དེ་ཡིད་ཆེས་སྦྱོང་བརྡར་རེད། སྙིང་རྗེ་བྱམས་ཀྱི་མ་ལག་གི་ལྟ་ཚུལ་རེད། བཟང་སྤྱོད་བཅས་ཀྱི་འདུ་ཤེས་དུ་ཚུད་ཡོད། བྱས་ཙང་འདི་ཡིན་དུས་ཁོ་རང་གིས་གསུང་ཡ་ལ་ད་སིའི་ཤེས་ཡོན་སློབ་གསོ་ལྟ་བུའི་ལས་རིམ་རྣམས་ཡུལ་གྲུ་གང་སར་ཁྱབ་སྟེ། དེ་སློབ་མ་ཇེ་མང་ནས་ཇེ་མང་ལ་སོ་སོའི་མི་ཚེ་ནང་དུ་དེ་སྔ་མིའི་ལོ་རྒྱུས་ནང་ཨ་ནི་བྱུང་མ་མྱོང་བའི་དཀའ་ངལ་མང་པོ་འཕྲད་པ་རྣམས་ལ་གདོང་ལེན་བྱེད་པར་ཕན་ཐོགས་བྱེད་པའི་རེ་བ་ཞུ་གི་ཡོད་སོགས་དུ་གསུངས་པ་ནང་བཞིན་ཨ་ནི་གོང་ས་མཆོག་གིས་ད་ག་ནང་བཞིན་གསུང་གི་ཡོད་རེད་ལ། ད་ང་ཚོ་དཔེར་ན་ད་རྣམ་པ་ཚོ་ཕལ་ཆེར་དེ་ཚོ་ལ་ད་ཕལ་ཆེར་མཁྱེན་རྟོགས་བྱུང་ཡོད་ཀྱི་རེད། ད་ང་ཚོ་ད་ལྟ་བར་དུ་བསླབ་གཞི་བཟོས་བཞག་པ་དེ་ལ་ཨ་ནི་ཅིག་གཞི་རིམ་འོག་མ་དང་འོག་མ་རེད། ད་ཅིག་འབྲིང་རིམ་རེད། ཨ་དེ་གི་བསླབ་གཞི་བཟོས་ཚར་བ་དང་ད་སློབ་གྲྭ་གོང་མ་དེ་གི་ད་high school་གི་ད་ལྟ་བཟོ་བཞིན་པ་རེད། ད་ནང་བཞིན་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ནས་ཨ་ནི་ད་སིའི་ཤེས་ཡོན་སློབ་གསོའི་གི་ལས་རིམ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་ ཁྲིད་པའི་ཐོག་ནས་དབུ་བཞུགས་པའི་ཐོག་ནས་ཨ་ནི་ཅིག་2019་ལོ་ལ་ཨ་ནི་དུས་ད་ལྟ་རྒྱལ་སྤྱིའི་ཐོག་ནས་དབུ་འབྱེད་དུ་གནང་བ་རེད། བྱས་ཙང་འདི་ལ་ཆ་བཞག་པ་ཡིན་ན། རྒྱལ་ཁབ་37་ནས་ཨ་ནི་ཅིག་ཤེས་ཡོན་ཐོག་རེད། ད་ག་ནང་བཞིན་སྲིད་བྱུས་ཐོག་ཕྱག་ལས་གནང་མཁན་ཚོ་རེད། འོ་དུ་ཕལ་ཆེར་སྟོང་ཕྲག་བརྒལ་བ་དུ་འཛོམས་བྱས་དུ་བྱུང་ཡོད་རེད་ལ། ད་ལྟའི་ཆ་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་བསླབ་གཞི་དེ་ཚོ་སྐད་ཡིག་མང་པོ་ཅིག་ནང་ལ་ད་བསྒྱུར་དང་བསྒྱུར་བཞིན་པ་ཁ་ཤས་ནང་ལ་ཧ་ལམ་ཆ་ཚང་དེ་ད་ལྟ་བར་དུ་ཡོད་པ་དེ་ཚོ་ཧ་ལམ་བསྒྱུར་ཚར་བ་དང་སྐད་ཡིག་གཞན་པ་དེ་ཚོ་ནང་ལ་བསྒྱུར་དང་བསྒྱུར་བཞིན་པ་དུ་རེད་ལ། ད་ནང་བཞིན་ཨ་ནི་ཅིག་ཨ་ལས་དགེ་རྒན་ཚོས་ཀྱི་ད་ག་ཅིག་དྲ་རྒྱའི་ཐོག་ནས་ཆ་བཞག་པ་ཡིན་ན་ཨ་ལས་ཅིག་སྔོན་འགྲོའི་ད་ཅིག་སྲིད་གཞུང་གི་སློབ་ཁྲིད་ཀྱི་ཐབས་ལམ་དེ་ཨ་ནི་ཅིག་དྲ་རྒྱའི་ཐོག་ནས་དུ་གནང་ཆོག་གི་རེད། ད་ལྟའི་བར་དུ་ཕལ་ཆེར་སྟོང་ཕྲག་13་བརྒལ་བ་གི་དུ་གནང་བྱས་དུ་བྱུང་ཡོད་རེད་ལ། ཨ་ནི་ཅིག་ད་ག་ནང་བཞིན་མ་འོངས་པ་ལ་ཆ་བཞག་པ་ཡིན་ན་ད་དེ་ཅིག་འཛམ་གླིང་སྤྱི་ལ་ཁྱབ་ཡ་གི་ཨ་ནི་ལས་གཞི་དུ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཅིག་ཀློག་དེབ་དང་བསླབ་གཞི་ལ་སོགས་པ་ཆ་བཟོས་པ་ཙམ་མ་ཡིན་པ་ཨ་ནི་ཅིག་དགེ་རྒན་ལ་སྦྱོང་བརྡར་ཕུལ་ཡ་རེད། ཨ་ནི་ཅིག་མཐུན་སྦྱོར་བ་ཚོས་གི་ཅིག་དེ་སྦྱོང་བརྡར་རེད། དེ་ཚོའི་བྱས་དང་བྱེད་བཞིན་པ་འོ་དུ་རེད། བྱས་ཙང་དེ་ཡིན་དུས་རྒྱལ་ཁབ་26་ནང་ལོགས་ལ་ད་ལྟ་ང་ཚོ་ཅིག་འབྲེལ་མཐུད་པ་ལས་ཁུངས་ཅིག་ཡག་པོ་ཅིག་བཙུགས་བྱས་དུ་འགྲོ་བསྡད་ཀྱི་ཡོད་རེད། དེ་དང་དེ་མ་ཡིན་པ་ཡང་རྒྱལ་ཁབ་གཞན་པ་ནང་ལ་ད་ལྟ་འབྲེལ་བ་གསར་པ་བྱས་དང་བྱེད་བཞིན་པ་དུ་རེད་ལ། ལྷག་པར་དུ་ཨ་ནི་ཅིག་ཏོག་དབྱིབས་ཀྱི་གཉན་རིམས་དེ་གི་ཅིག་དཀའ་ངལ་འཕྲད་ཡོང་དུས་ཙམ་པ་ད་ཉིན་དང་ད་ལོའི་བར་ལ་ད་ཅིག་ཕྲུ་གུ་མང་པོ་ཅིག་ནང་ལ་བསྡད་དགོས་དུས་ཙམ་པ་ད་འདི་ང་ཚོས་ལྟེ་གནས་དེ་ནས་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཅིག་ཕ་མ་ཚོ་རེད། ཕྲུ་གུ་ཚོ་ནང་ལ་བསྡད་དུས་ཙམ་པ་ཁོ་རང་ཚོ་ལ་དམིགས་ནས་ཨ་ནི་ཅིག་དམིགས་བསལ་གྱི་ད་མཐུན་རྐྱེན་གསར་པ་དུ་བསྐྲུན་བྱས་དུ་བྱུང་བསྡད་ཡོད་རེད། འདི་ཚོ་ཚང་མ་ཡང་ང་ཚོ་དྲ་རྒྱའི་ཐོག་ནས་དུ་ཡོད་རེད་ལ་རྣམ་པ་ཚོས་གཟིགས་ཆོག་གི་རེད། ད་མཐའ་མ་དེ་ལ་ནི་ངས་དེ་ཞུ་ཡ་དེ་ཅིག་ང་ཚོས་ད་ཅིག་ད་དཔེར་ན་བོད་ཀྱི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཅིག་ད་ལྟ་སྲིད་གཞུང་སློབ་གསོའི་བརྗོད་བྱ་དེ་ཚོ་དཔེ་ད་ཅིག་ག་རེ་ཟེར་དགོས་རེད། ད་རང་བཞིན་ཅིག་གི་ཅིག་སྤྱི་ཚོགས་ནང་ལ་ཅིག་ལོ་མང་པོ་ནང་ནས་བྱུང་བསྡད་པ་དང་དེ་དུས་ད་ཅིག་གི་གཙོ་བོ་མ་བརླག་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་མཉམ་དུ་ཨ་ནི་ཅིག་གི་ད་ལྟ་ནས་གཞི་རིམ་ནས་བྱས་ནས་སློབ་ཕྲུག་ཚོ་ལ་ཅིག་ཡག་པོ་ཅིག་རྩིས་སྤྲད་ཐུབ་པ་ཡིན་ན་ཏན་ཏན་ཅིག་གི་ད་ཅིག་བོད་ཀྱི་ད་དེ་ནས་ཀྱི་རིག་གཞུང་རྩ་ཆེན་པོ་ཅིག་གི་མི་ཉམས་རྒྱུན་འཛིན་ཡོང་ཡ་རེད། ད་ག་ནང་བཞིན་ལྷག་པར་དུ་ཨ་ནི་ཁོང་སྐུ་མདུན་གྱི་ཅིག་གི་དགོངས་བཞེད་ད་རྒྱ་ཆེ་ཤོས་ཅིག་ཨ་ནི་ཅིག་གི་འཛམ་གླིང་ཡོངས་ལ་ད་ང་ཅིག་ཨ་ནི་ཅིག་མི་རིགས་དེ་སུ་དང་སུ་ཡིན་པ་ཡིན་ན་ད་ང་ཅིག་ཡོངས་རྫོགས་ལ་ཨ་ནི་ཅིག་གི་ད་ལྟ་གི་བདེ་སྐྱིད་ཡོང་ཡ་གི་རྩ་བ་དེ་ལ་ཨ་ནི་ཅིག་གི་མི་ད་ཅིག་གཞི་རྩའི་ཡོན་ཏན་དེ་ཚོ་གོང་འཕེལ་གཏང་དགོས་ཡ་དེ་བཏང་ཡ་དེ་སྐུ་མདུན་གྱི་ཅིག་དགོངས་བཞེད་གལ་ཆེ་ཤོས་ཅིག་ཡིན་དུས་འོ་དེའི་ཐོག་ནས་ཨ་ནི་སྐུ་མདུན་གྱི་དགོངས་པ་སྒྲུབ་ཡ་རེད། ད་ག་ནང་བཞིན་འཛམ་གླིང་ནང་ལ་ཨ་ནི་མི་མང་ལ་ཞབས་འདེགས་དཔེ་ཅིག་གི་ཏན་ཏན་ཅིག་ཕན་ཐོགས་དཔེ་ཐུབ་པ་ཅིག་ཏུ་ཡོང་གི་རེད་ལ། ད་ག་ནང་བཞིན་སྐུ་མདུན་གྱི་དགོངས་པ་སྒྲུབ་ཅིག་བཞེད་དགོངས་སྒྲུབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་ཐུགས་ཀྱི་དགོངས་བཞེད་ཚང་མ་འགྲུབ་ཡ་གི་འོ་དུ་ཡོང་གི་རེད། བྱས་ཙང་འདི་ཡིན་དུས་དགེ་རྒན་རྒན་ལགས་རྣམ་པ་ཚོས་ཀྱིས་འདི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ཐུགས་ཁུར་བཞེས་བྱས་འདི་ཐོག་ལ་མཉམ་ཞུགས་གནང་ཡ་དེ་ལ་ཞེ་དྲག་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་མཐའ་དོན་དེ་ལ་ཨ་ནི་སྐུ་མདུན་གྱི་ཨ་ནི་ཅིག་ཐུགས་སྨོན་བསྐྱོན་པ་ནང་བཞིན་རེད། ཐུགས་རེ་ཡོད་པ་ནང་བཞིན་འོ་དེ་ང་ཚོ་ཚང་མས་ཅིག་སྒྲུབ་ཐུབ་ཡ་གི་འོ་དུ་ང་ཚོ་ཚང་མས་ཅིག་ཐབས་ཤེས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་འོ་དུ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།